གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གསོལ་འདེབས་ཞུ་རྒྱུར། གུས་པ་བདག་གཉགས་སྟོན་སྤྲུལ་སྐུ་ངག་དབང་རིན་ཆེན་བསྟན་དར་གྱིས་གསོལ་འདེབས་ཞུ་རྒྱུ་ལ། མ་འོངས་ཀྱི་བོད་ཀྱི་བསྟན་ཐབས་དང་། བདེ་སྐྱིད་བསྟན་འགྲོའི་དོན་དུ་དེ་ནི་ཞབས་པད་བསྐལ་བརྒྱར་འཚོ་ཞིང་གཞེས་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷག་པར་དུ་ཡང་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་དེ་ནི་གནས་སྐབས་དང་མཐར་ཐུག་གི་དོན་གྱི་སླད་དུ་དེ་ནི་སྐྱབས་མགོན་རིན་པོ་ཆེ་གི། སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་དེ་དག་སྐུ་འཚོ་ཞིང་གཞེས་པའི་སྐབས་སུ་ཡང་སྲིད་ཕེབས་གནང་ཡོང་བ་ཞུ། ཡང་སྲིད་དེ་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་སུ་ཡང་སྲིད་ངེས་པར་དུ་མ་འདས་སྤྲུལ་སྐུ་ཟེར་ཕེབས་ཡ་ཡོད་རེད་བ། མ་འདས་སྤྲུལ་སྐུ་ཟེར་ཕེབས་ཡ་ཡོད་དུས་ཙམ་པ་ལ་དེ་ནི་རྒྱལ་བ་རིན་པོ་ཆེ་དེ་ལྟ་སྐུ་གཟི་བ་ལྷང་ངེ་བཞུགས་པའི་སྐབས་སུ་དེ་ནི་ཡང་སྲིད་ངེས་པར་དུ་ཕེབས་རོགས་གནང་། ག་རེ་རེད་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་པའི་སྐབས་སུ་ཡང་སྲིད་ཕེབས་ཐུབ་པ་ཡིན་ན། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ག་རེ་ཟེར། ང་རང་ཚོ་གི་བོད་པ་ནང་ཁུལ་སྤྱི་དང་། ལྷག་པར་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་བོད་མི་གི་བསྟན་སྲིད་དང་གང་ཅིའི་ཐད་ལ་ཁྱད་པར་ཆེན་པོ་འདུག། སྐྱབས་མགོན་རིན་པོ་ཆེ་གིས་ངེས་པར་དུ་ཡང་སྲིད་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་ཞིང་གཞེས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངེས་པར་དུ་ཕེབས་གནང་ཡོང་བ་ཞུ། ག་རེ་ཟེར་ན་མ་འོངས་པ་ལ་རྙོག་དྲ་བྱུང་བ་ཡོང་གི་རེད་ཟེར། བོད་པ་ནང་ཁུལ་ལ་རྙོག་དྲ་བྱུང་བ་ཡོང་གི་རེད། དེ་ལྟར་དགའ་ལྡན་ཕོ་བྲང་གི་དེ་ནས་དབང་འཛིན་སྒེར་རྩ་ནང་ལོགས་ལ་དེ་ནས་ང་ཚོ་བོད་པ་ནང་ཁུལ་ལ་དེ་ནས་དགའ་ལྡན་ཕོ་བྲང་ལ་ཡིད་ཆེས་བྱེད་མཁན་གཅིག་དང་ཡིད་ཆེས་མི་བྱེད་མཁན་གཅིག་གཉིས་ཡོད་རེད། དེ་ངས་ཀྱི་དེ་གཅིག་ལྟ་བ་དང་སྤྱོད་པའི་ཐོག་ནས་བཤད་ཀྱི་མེད། དངོས་སུ་རིག་པའི་ཐོག་ནས་བཤད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གི་མ་འདས་སྤྲུལ་སྐུ་ཟེར་ཕེབས་ཡ་ཡོད་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་ཞིང་གཞེས་པའི་སྐབས་སུ་དེ་ནས་ཡང་སྲིད་དེ་ཕེབས་རོགས་གནང་། དེ་གཅིག་ཡིན། གཉིས་པ་རེ་ག་རེ་ཟེར་ན། ང་རང་ཚོ་ད་ཅིག་ང་རང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན། དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན། ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་སེམས་ལ་བཞག་ནས་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དག་ལ་རྡོག་རྩ་གཅིག་སྒྲིལ་གནང་དགོས་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རེད། ལྷག་པར་དུ་ཡང་2021་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། དེ་ནས་ངས་ཀྱི་ད་ལྟ་བར་དུ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ལ་སྐད་ཆ་དེ་ལགས་སོ་ཤུགས་ཆེ་དྲགས་སོང་། གནས་ཚུལ་ཆུང་ཆུང་ཅིག་གི་ནང་ལོགས་ལ་ལམ་སང་སྐད་ཆ་དཔེ་མང་པོ་འདྲ་མི་འདྲ་བཤད་ནས་ངས་ཀྱི་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་ལ་བསྟེན་གསོལ་བྱེད་མཁན་རྒྱ་ལ་རྙོག་དྲ་དེ་ལགས་ཚེ་ཅིག་ཁར་སོ་རེད་ད། སྐྱོན་ཆ་དེ་ལགས་ཚེ་ཅིག་ཤུགས་ཆེ་དྲགས་སོང་ཟེར་སྐྱབས་མགོན་རིན་པོ་ཆེ་གིས་གདུང་ཤུགས་དྲག་པོ་གི་ཐོག་ནས་དེ་ནས་ངོས་ལེན་གནང་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད། ཤུགས་ལྡན་བསྟེན་མཁན་གྱི་ནང་ལོགས་ལ་གོང་ས་མཆོག་ལ་དད་པ་ཡོད་ཀྱི་རེད། ཡོད་ཡོད་རེད། མེད་མེད་རེད། ཡིན་ན་ཡང་ཚང་མ་བོད་པ་ཡིན་དུས་ཙམ་པ་ལ་བོད་རིགས་ཡིན་དུས་ཙམ་པ་ལ། ཁོང་རྣམ་པ་རྡོག་རྩ་གཅིག་སྒྲིལ་བྱེད་སའི་གི་ས་ཁུལ་དེ་ང་ཚོ་དེ་རེད། ཚང་མ་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག། ག་རེ་ཟེར་ན། ཁ་སང་ཤུགས་ལྡན་བསྟེན་མཁན་བྱེད་མཁན་གྱི་མི་20%་30་ཅིག་གིས་རྒྱལ་བ་རིན་པོ་ཆེ་ལགས་ལ་གསོལ་ཇའི་འདབ་མ་སྤྱི་བོར་བཀོད་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཁྱེད་རང་གི་ལོ་ངོ་30་ནང་ལོགས་ལ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཁོང་རང་གི་ད་ཅིག་ནོར་འཁྲུལ་ཟེར་ན་འདྲ་འདུག། ཁོང་རང་གི་ག་རེ་ཟེར་དགོས་རེད། ད་ཅིག་བཀའ་བབས་ཀྱི་ཅིག་ཚོགས་གཉིས་ཟེར་ན་ག་རེ་ཟེར་དགོས་རེད། ཁོང་རང་དགོངས་གཞི་ཟེར་ན་ངས་ནོར་བཞག་ཟེར་གསུངས་པ་རེད། དེ་ང་ཚོ་ཤུགས་ལྡན་ཚོགས་པ་ཤུགས་ལྡན་བསྟེན་མཁན་ཚང་མ་གིས་རྒྱལ་བ་རིན་པོ་ཆེ་ལགས་ལ་ད་ལྟ་བར་དུ་གང་བྱུང་མང་བྱུང་བཤད་པ་ཡིན། དགོངས་དག། དགོངས་པ་མ་དགོངས་རོགས་གནང་ཟེར་གསུངས་པ་རེད། ཁོང་རྣམ་པ་ཚང་མ་གིས་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཚང་མ་གིས་ལབ་རེད་ད། འོ་དེ་ཡིན་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གིས་འདི་གསུངས་རྒྱུ་མཚན་ལ་བརྟེན་ནས་ང་དང་ང་འདྲ་བ་གི་བློ་རྒྱ་ཡངས་པོར་བྱེད་མཁན་གྱི་མི་ཚང་མ་གིས་ད་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་ན། དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་ལ་གང་ཡང་ལབ་ས་མེད་པ། རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་ན། ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཚང་མ་ཚུར་བཀུག་ནས་བོད་པ་ནང་ཁུལ་ལ་མཉམ་ཟ་མཉམ་འཐུང་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་མ་བཅད་ནས་ཚང་མ་རྡོག་རྩ་གཅིག་སྒྲིལ་གནང་ན་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་ཡོད། ག་རེ་ཟེར་ན་དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་གིས་ང་ཚོ་ལ། དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་གིས་ད་ག་རེ་ཟེར་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ཞུ་མཁན་དོལ་རྒྱལ་རེད་ཟེར་ལས་སོགས་པའི་ཅིག་ག་རེ་ཡིན་ན་ཡང་བཀྲ་མི་ཤིས་པ་ཚང་མ་དོལ་རྒྱལ་གྱི་མགོ་ལ་གཡུག་གི་ཡོད་ར། དེ་འདྲ་ཙམ་ཡིན་དུས་ཙམ་པ་ལ་ད་དོལ་རྒྱལ་ཟེར་དེ་ལྷ་དང་འདྲེ་ཡི་སྐད་ཆ་མ་བཤད་པ་བྱས་བོད་རིགས་ཚང་མ་གཅིག་པ་རེད་བསམ་གྱི་ཐོག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་རྒྱལ་བ་རིན་པོ་ཆེ་གིས་ཁ་སང་2021་ལ་གསུངས་ཚར་རེད། ད་ཚང་མ་ང་རང་ཚོ་ག་རེ་ཟེར་རེད། འཆམ་མཐུན་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་རེད་གསུངས་ཚར་རེད། ཡིན་ན་ཡིན་དུས་ཙམ་པ་ལ་ང་རང་གི་བསམ་བློ་མང་པོ་བཏང་། དུས་རྒྱུན་དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་གིས་ད་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མི་དགའ་བྱུང་ན་ཁོ་ཚོ་ལ་ལམ་སང་པམ་ལི་འདྲ་མི་འདྲ་སྤྱི་ཚོགས་ནང་ལ་བརྡལ་བཤིག་བཏང་ཡ་ལ་སོགས་ཚང་མ་དེ་རུ་བྱེད་ཀྱི་ཡོད་རེད་བ། ད་ཁོང་རྣམ་པ་ཚང་མ་ཚུར་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་པ་ཡིན་ན་སྟོབས་ཤུགས་ཆེ་རུ་འགྲོ་གི་རེད། སྟོབས་ཤུགས་ཆེ་རུ་འགྲོ་གི་རེད། ཁོ་ཚོ་ནང་ལོགས་ལ་སློབ་སྦྱོང་ཡོད་མཁན་མི་མང་པོ་ཡོད་རེད། ཕུལ་དུ་གྱུར་པའི་མི་མང་པོ་ཡོད། ལྷག་པར་དུ་ཡང་དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་ལ་འཛིང་ཐུབ་མཁན། དཔལ་འབྱོར་གྱི་ཐོག་ནས་འཛིང་ཐུབ་མཁན། རྣམ་དཔྱོད་ཀྱི་ཐོག་ནས་འཛིང་ཐུབ་མཁན། སློབ་སྦྱོང་གི་ཐོག་ནས་འཛིང་ཐུབ་མཁན་མང་པོ་ཡོད་རེད། གྲངས་ལས་འདས་པ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དེ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཕྱག་ལས་གནང་རོགས་གནང་ཟེར་ཞུ་ཡས་འདི་ཡིན། ད་གཉིས་པ་རུ་ད་གཞི་དེ་ངེད་ཀྱི་སྐད་ཆ་དེ་ཅིག་ཡག་པོ་ཅིག་བཤད་ཐུབ་མ་སོང་། ཙག་ག་ཙིག་གེ་ཤོར་ནས། རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་པའི་སྐབས་སུ་མ་འདས་སྤྲུལ་སྐུ་ཟེར་ཕེབས་ཡས་ཡོད་རེད་བ། མ་འདས་སྤྲུལ་སྐུ་ཟེར་ཕེབས་ཡས་ཡོད་ཙང་སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་སུ་ཡང་སྲིད་ཅིག་ས་ཆ་འདི་རུ། ས་གནས་འདི་རུ་མིང་འདི། ཕ་མ་མིང་འདི། པ་ཕ་མིང་འདི་ཟེར་བྱས་ནས་མངོན་སུམ་དུ་བསྟན་ནས། དེ་ནི་སྐྱབས་མགོན་རིན་པོ་ཆེ་གིས་སྤུ་གུ་ཅིག་བཟོས་དང་གནང་ནས། ད་དེ་སྤུ་གུ་དེ་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་ཡང་སྲིད་ཡིན་ཟེར་དེ་སྟོན་དང་གནང་ན། དགའ་ལྡན་ཕོ་བྲང་ལ་ཡང་ཅིག་ཡིད་ཆེས་ཡོད་ལ་མེད་ལ་དེའི་ལྟ་བ་དང་སྤྱོད་པ་དེ་འཁྱེར་དགོས་མ་རེད། དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་དང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ན་འགྲུབ་ཡས་ཡོད་མ་རེད། དེ་ཡག་པོ་ཞེ་དྲག་ཡོང་ས་རེད་བསམ་ནས་ད་ངས་དེ་རིང་རེ་སྐུལ་ཞིག་ཞུས་པ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་ག་རེ་ཟེར་དགོས་རེད། ངས་ཀྱི་ད་ཤུགས་ལྡན་གྱི་ཐོག་ལ་སྐད་ཆ་བཤད་དེ་འདུམ་འགྲིག་བྱེད་དགོས་རེད་ཟེར་ཏེ། ང་གཅིག་གིས་གཅིག་གི་རང་སྣང་གང་དྲན་བྱས་ནས་བཤད་པ་མེད། སྐྱབས་མགོན་རིན་པོ་ཆེ་ཁ་སང་2021གི་ནང་ལོགས་ལ་བཀའ་སློབ་ཅིག་ཕེབས་སོང་ང་། འདིའི་རྒྱུ་མཚན་དང་སྦྲགས་ནས་བཤད་ཡིན་ད། ཡང་ད་བོད་པ་ཁ་ཤས་ཀྱིས་འཁྲུག་འགྲོ་གི་ཡོད་འགྲོ། ཡང་འདི་གང་ཟེར་གྱི་རེད། འདི་ཡང་ཤུགས་ལྡན་བསྟེན་མཁན་དང་ཁྱད་པར་ག་རེ་ཟེར། ཤུགས་ལྡན་བསྟེན་མཁན་དང་འབྲེལ་བ་ཅིག་ཡོད་ས་རེད། ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཡོད་ས་རེད་ཟེར། འབྲེལ་བ་གང་ཡང་མེད། དུས་རྒྱུན་ལྡན་ནང་ནས་ཁོ་རང་ལྟ་བ་དྲང་སྙོམས་སྤྱོད་པ་དྲང་སྙོམས་བྱས་ནས་བསྡད་མཁན་ཅིག་ཡིན་མ་གཏོགས་ཁོ་ཚོ་ནག་པོ་བཟོས་དང་ང་ཚོ་དཀར་པོ་བཟོས་ཡས་སྐད་ཆ་གང་ཡང་བཤད་ཀྱི་མེད། དུས་རྒྱུན་ནང་ནས་ཤུགས་ལྡན་ལ་ངོ་རྒོལ་རྒྱག་གི་མེད། དགའ་བོ་ཡང་བྱེད་ཀྱི་མེད། ངོ་རྒོལ་ཡང་རྒྱག་གི་མེད། ཡིན་ན་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དེ་གསུངས་རྒྱུ་མཚན་ལ་བརྟེན་ནས་ད་དོན་དག་ཡག་པོ་འདུག་རྡོག་རྩ་གཅིག་སྒྲིལ་གནང་དགོས་འདུག་ཟེར་དེ་འདྲས་ཀྱི་བཀའ་སློབ་གནང་གི་ཡོད། ད་ངས་དེའི་རྒྱུ་མཚན་ལ་བརྟེན་ནས་བཤད་པ་ཡིན། ཡང་བོད་རིགས་སྤུན་ཟླ་ཀྱང་ཅིག་ག་རེ་ཟེར་རེད། ང་ཅིག་ཁོ་ཚོ་རྒྱུག་ཁྱི་རེད་ཟེར་རེ་བ་དང་ཅིག་ཅིག་འདྲས་མ་གསུང་རོགས་གནང་། ང་རྒྱུག་ཁྱི་གང་ཡང་མེད། ང་རང་བསམ་ཚུལ་ཞུ་བ་ཡིན། སྐྱབས་མགོན་རིན་པོ་ཆེས་བཀའ་སློབ་འདི་གནང་བའི་རྒྱུ་མཚན་ལ་བརྟེན་ནས་ངས་བསམ་ཚུལ་ཞུ་བ་ཡིན། འདི་བོད་པ་ཚང་མའི་ཐུགས་ལ་འཇགས་རོགས་གནང་། འདི་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གསུངས་སོང་རེད། དབུ་མའི་ལམ་གནང་དགོས་རེད། ཡིན་ན་ཡང་དབུ་མའི་ལམ་གྱི་རྒྱ་ནག་དམར་པོའི་སྲིད་གཞུང་གིས་ཁས་ལེན་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་འདིའི་ཐོག་ལ་རང་བཙན་གྱི་རང་བཙན། རང་བཙན། རང་བཙན། བོད་རང་བཙན། བོད་རང་བཙན། བོད་རང་བཙན་གྱི་ལྟ་གྲུབ་དེ་ངེས་པར་དུ་གཏན་ལ་ཕབ་རོགས་གནང་། བོད་རང་བཙན་གྱི་ལྟ་གྲུབ་དེ་ངེས་པར་དུ་གཏན་ལ་ཕབ་རོགས་གནང་། འོ་དེ་ཅི་བྱེད་ཐུབ་པ་ཡིན་ན་ང་རང་ཚོ་ནང་ཁུལ་འཁྲུག་པ་རྒྱག་གི་མ་རེད། ང་རང་ཚོ་དབུ་མ་དང་རང་བཙན་བར་དུ་རྙོག་དྲ་ཡོད་མ་རེད། རྒྱ་ནག་སྲིད་གཞུང་གི་འདི་བར་དུ་ལ་ཆ་ང་ཆུང་ངེ་བྱས་ནས་ཡར་དཀྲུག་མར་དཀྲུག་བྱེད་ས་ཡོད་མ་རེད། ལོ་1000ལྷག་ཙམ་ཞིག་ང་ཚོ་བོད་རང་བཙན་རེད། རྒྱལ་བ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ནས་སྐུ་ཕྲེང་14བར་དུ་ལ། སྐུ་ཕྲེང་13བར་དུ་ལ་རང་བཙན་གྱི་རྒྱལ་ཁབ་རེད། ལོ་1800ལྷག་ཙམ་རང་བཙན་གྱི་རྒྱལ་ཁབ་རེད། རང་བཙན་གྱི་རྒྱལ་ཁབ་དེ་ལོ་1800འགྲོ། དབུ་མ་ཟེར་དེ་ལོ་1970་སྲིད་གྲྭ་སྲིད་པ་གི་ནང་ལོགས་ལ་རྩ་ཁྲིམས་གཏན་ལ་ཕབ་རྒྱུ་བྱས་རེད། རྒྱལ་བ་རིན་པོ་ཆེ་གིས། ཏེང་ཞའོ་ཕིང་གིས་རང་བཙན་མ་ཐོབ་ན་གཞན་གྲོས་མོལ་བྱས་ན་འགྲིག་གི་རེད་ཟེར་རྒྱ་ལོ་དོན་གྲུབ་ལ་ལབ་པ་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་ཟེར་དེ་དེ་རང་བཙན་ལ་གཞི་མར་བཞག་ལོ་རྒྱུས་ནི་ལོ་རྒྱུས་རེད། བཀག་ཡ་ཡོད་མ་རེད། ཡིན་ན་རང་བཙན་དབུ་མའི་ལམ་ཟེར་དེ་བཏོན་པ་ཡིན། ད་དབུ་མའི་ལམ་ལ་རྒྱ་ནག་དམར་པོའི་སྲིད་གཞུང་ནས་ནམ་ཡང་ཁས་ལེན་རོགས་བྱེད་ཀྱི་ཡོད་མ་རེད། ད་རང་བཙན་ལ་བབས་རོགས་གནང་། སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་སུ་རང་བཙན་གྱི་ས་ཁྲ་གནང་རོགས་གནང་ཟེར་ཞུ་ཡས་ཡིན། བོད་རང་བཙན་རེད་བ། སྔ་མ་ང་བོད་ལ་བསྡད་དུས་སྐབས་སུ་དབུ་མའི་ལམ་ཟེར་གོ་མྱོང་མེད། རང་བཙན་རང་ཟེར། བོད་རང་བཙན་ཡིན། བོད་རང་བཙན་ཡིན་ཟེར་སྐད་རྒྱག་གི་ཡོད་རེད། དབུ་མའི་ལམ་ཡིན། དབུ་མའི་ལམ་ཡིན་ཟེར་སྐད་རྒྱག་གི་མེད་རེད་བོད་ནང་ལོགས་ལ། འོ་དེ་འདྲ་ཡིན་དུས་ཙམ་པ་དབུ་མའི་ལམ་ཟེར་དེ་ལ་ང་དགག་པ་རྒྱག་གི་མེད། རྒྱལ་བ་རིན་པོ་ཆེ་ལ་དགག་པ་མེད། ད་ཡང་དབུ་མའི་ལམ་ལ་ཅིག་དད་པ་ཡོད་མཁན་དེ་ཚོ་གིས་ད་དེ་རིང་ཡང་ཁོ་གིས་དབུ་མའི་ལམ་ལ་དགག་པ་བརྒྱབ་སོང་ཟེར་གྱི་རེད་ལ། དགག་པ་རྩ་བ་ཉིད་ནས་མེད། དབུ་མའི་ལམ་ཟེར་ནི་སྐྱབས་མགོན་རིན་པོ་ཆེ་གི་སྲིད་བྱུས་རེད། རང་བཙན་ཟེར་དེ་སྲོང་བཙན་སྒམ་པོ་དང་དེའི་སྐབས་སུ་བཟོས་རྒྱུ་རེད། སྲིད་བྱུས་རེད། རང་བཙན་ཟེར་དེ་ལོ་དུས་མང་ང་རེད། དབུ་མའི་ལམ་ཟེར་ལོ་དུས་ཉུང་ང་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་རང་བཙན་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་ཞིང་བཞུགས་པའི་སྐབས་སུ་རང་བཙན་གྱི་ས་ཁྲ་ས་ཐིག་ཐིག་ཅིག་གནང་རོགས་གནང་། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཅི་ག་རེ་རེད། ཤུགས་ལྡན་གྱི་ཐོག་ལ་ངས་ལག་ཚོད་བཀའ་རྒྱ་བྱས་ཏེ་ནོར་ཞེས་གསུངས་པ་རེད། དེ་ནང་བཞིན་ས་ཁྲ་མཐིལ་ཕྱིན་པ་ཞིག་གནང་རོགས་གནང་། དོན་ཚན་གཉིས་པ་དེ། དོན་ཚན་གསུམ་པ་དེ། སྐྱབས་མགོན་རིན་པོ་ཆེ་ཡང་སྲིད་འདི་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་ངོས་འཛིན་གནང་རོགས་གནང་། རྒྱ་ནག་གཞུང་ལ་ལབ་ས་ཡོད་མ་རེད། ང་རང་ནང་ཁུལ་འཁྲུག་པ་རྒྱག་དགོས་མ་རེད། དགའ་ལྡན་ཕོ་བྲང་ལ་ཡིད་ཆེས་ཡོད་དང་མེད་ལ་གི་རྙོག་དྲ་བཤད་དགོས་མ་རེད། ཕྱི་གསལ་ནང་གསལ་ཆགས་པ་རེད། འདི་ང་རང་གི་བསམ་ཚུལ་ཡིན། བོད་པ་ཚང་མ་གི་ཡང་ ཀླད་པ་དྲང་པོ་བཏང་ནས་བཀའ་ངེད་ཀྱིས་བཤད་རྒྱུ་འདི། ད་ག་ཟེ་ཁོ་རང་དངུལ་རག་ཡས་ཆེད་དུ་ཁོ་རང་ཚོ་མོ་བའི་ནང་ལོགས་ལ་དངུལ་རག་ཡས་ཆེད་དུ་རྩ་བ་ཉིད་ནས་མེད། བོད་པ་ཁ་ཐོར་བཏང་ཡས་ཀྱི་སྐད་ཆ་ཡང་མེད། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཡང་མེད། དྲང་པོ་དྲང་རྐྱང་ཁ་རི་ཁ་ཐུག་ཕྱི་གསལ་ནང་གསལ་བྱས་ནས་བཤད་པ་ཡིན། ངོ་གདོང་རྒྱབ་རྟེན་མེད་པའི་ཐོག་ནས་བཤད་པ་ཡིན། དེ་ལ་ཚང་མས་ཀྱི་ག་རེ་ཟེར་དགོས་རེད། བསམ་བློ་ཏན་ཏན་བཏང་ནས་རིགས་པས་བསྒྲུབས་ནས། རིགས་པའི་ལྟ་བ་ལྟ་བའི་ལྟ་བ་སྤྱོད་པའི་རྣམ་གཞག་བཞག་ནས། རིགས་པས་དཔྱད་རོགས་གནང་། ད་ཡང་ཁོ་གཅིག་རེད་གཉིས་རེད་ཟེར་བྱས་ནས་གཞི་མེད་སྐུར་འདེབས་ལོག་ལྟ་སྐུར་འདེབས་མ་གཏོང་རོགས་གནང་། གལ་སྲིད་གཞུག་མ་ང་ལ་དཀའ་ངལ་འཕྲད་པ་ཡིན་ན། རྒྱ་ནག་དམར་པོའི་སྲིད་གཞུང་གིས་དཀའ་ངལ་སྤྲད་ཡི་མ་རེད། བལ་ཡུལ་གཞུང་གིས་དཀའ་ངལ་སྤྲད་ཡི་མ་རེད། བོད་པ་གི་ནང་ལོགས་ནས་དཀའ་ངལ་སྤྲད་པ་ཡིན་ན། ཤུགས་ལྡན་པ་ཊི་གིས་ང་ལ་དཀའ་ངལ་སྤྲད་ཡི་མ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ལ་མེད་ལ་བྱེད་ཀྱི་འདི་ཚོ་གིས་དཀའ་ངལ་སྤྲད་ཀྱི་རེད་བསམ་ནས་ང་སེམས་ཁྲལ་ཡོད། ཡིན་ན་ཡང་ངས་དྲང་པོ་དྲང་རྐྱང་བཤད་པ་ཡིན། ང་དེ་ལ་ཞེད་སྣང་དང་དངངས་སྐྲག་དང་སྤུ་ཙམ་ཡང་མེད། ང་ག་དུས་ཡིན་ན་ཡང་སྐད་ཆ་དྲང་པོ་དྲང་རྐྱང་བཤད་མཁན་ཅིག་ཡིན། དཔེ་ལས་བཤད་ར་ངོ་ལོག་དཔེ་ལས་བཤད་ར་ངས་བཤད་ཀྱི་མེད། འོ་དེ་བཀྲ་ཤིས་བདེ་ལེགས།